ཨ་ནི་ང་ཚོ་རྐང་མོན་གྷོ་དྭང་གསུམ་ཚོགས་པ་རང་ནས་ཨ་ནི་འགན་རྐང་འཁྱེར་ནས་གྲ་སྒྲིག་བྱེད་ཡག་དེ་ཐོག་ལ་ཡ་ཨ་ནི་ས་གནས་ཁག་ལ་ཡ་ང་ཚོ་སྣེ་ལེན་བྱེད་ཡག་དང་འདུག་ཟེར་ནས་ད་ག་ས་ག་འཇུས་ཡོད། དེ་འདྲའི་སོང་དུས་སྒང་ལ་ཡ་དཔེར་ན་ང་རང་ཚོ་ད་ས་གནས་ཆ་བཞག་བརྗོད་པ་ཡིན་ན་ཨ་ནི་དེ་ཏ་སིལ་དར་རེད། ད་ཉན་ཚེ་ཨ་ནི་པུ་ལིས་ཨིན་སི་པེག་ཊར་རེད། ད་ནང་བཞིན་ཀར་ཝལ་ནས་ཨ་ནི་གྷར་ཌི་ཨོ་ནར་བྱེད་མཁན་གྱི་མི་བདུན་དང་འདུག་བྱས་ནས་མེ་མདའ་དང་དྲག་ཆས་ཅན་འདུག་ཟེར་ནས་འབྱོར་སོང་། འདུག་འདུག་གང་བྱས་སོང་། ད་ནང་བཞིན་ས་གནས་ལ་ཆ་བཞག་པ་ཡིན་ཟེར་ན་ང་ཚོ་འདི་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། ད་ཁོང་ལ་ཡ་གུས་འདུད་ཞུ་ཡ་ལ་ཡ་ཨ་ནི་IGSF་ཟུར་དཔོན་གྱི་ལྷ་དབང་ལགས་དང་ད་ནང་བཞིན་ཀ་མན་ཌན་ཨིན་ཅིབ་ལི་མོན་མདའ་དཔོན་ཨེགས་ཕུར་བུ་ལགས། ད་ནང་བཞིན་མོན་གྷོ་ས་གནས་ཀྱི་པྲེ་སི་ཌེན་ཊི་ཨ་ནི་ཕུར་བུ་ཚེ་རིང་རེད། ད་ནང་བཞིན་ས་གནས་གཞིས་འགོ་མཆོག་ལྷག་པ་སྒྲོལ་མ་དང་ད་ནང་བཞིན་གྱི་ས་གནས་ཀྱི་གྲོས་ཚོགས་ཀྱི་ཚོགས་གཙོ་རེད། ད་ནང་བཞིན་ཏ་སིལ་དར་རེད། མདའ་དཔོན་ཨིན་སི་ཊབ་ལིའུ་ཊུ་རེད། ད་ནང་བཞིན་ཀོ་ཨོ་པ་རེ་ཊིབ་ཊུ་བི་ཀཱ་སི་གི་ཨ་ནི་སྐུ་ཚབ་རེད། ད་ནང་བཞིན་པོ་ལི་ཊི་ཊར་ཊུ་བི་ཀཱ་སི་གི་ཨེགས་ཀརྨ་ཕུན་ཚོགས་རེད། ད་ནང་བཞིན་IB་དང་PSI་མོན་གྷོ་བཅས་བྱས་ནས་ཚང་མ་མི་མང་ད་ནང་བཞིན་མོན་གྷོ་གི་དྭང་གསུམ་ཚང་མ་འདུག་སེ་བྱས་ནས་ཞོགས་པའི་སྔ་དྲོ་ཆུ་ཚོད་9་པའི་ཐོག་ལ་མཛད་སྒོ་ལ་ཡང་ང་ཚོ་འདུག་སེ་མཉམ་བཅར་ཞུས་པའི་ཐོག་ནས་དེ་རིང་དངོས་གནས་དྲང་གནས་ཁོ་རང་ལ་ཡང་དངོས་གནས་དྲང་གནས་ཀྱི་ད་ང་རང་ཚོ་གི་ས་གནས་འདི་ལ་ཡང་ཐེངས་དང་པོ་རུ་ཅིག་གནས་ཚུལ་དེ་འདྲའི་ཅིག་ལྷག་པ་ཡིན་དུས་སྒང་ལ་དུས་ཐོག་ལ་ང་ཚོ་ས་གནས་རང་གི་དྭང་གསུམ་ཚོགས་པ་རང་ནས་འགན་རྐང་རེ་ཅིག་འཁྱེར་བའི་ཐོག་ནས་ང་ཚོ་འདུག་སེ་ནས་གྲ་སྒྲིག་རེ་བྱས་བྱས་ནས་ད་ལྟ་དེ་ཡང་བརྙན་པར་མ་གཏོགས་གཟིགས་ཡ་ཡོད། ལྷན་རྒྱས་ཚང་མ་དེའི་ཐོག་ལ་ཡང་མ་འོངས་དེ་དང་དེ་འདྲ་པོ་མང་པོ་ཡོང་གི་རེད། དེ་འདྲའི་ཐོག་ལ་ཡང་ཚང་མས་ཀྱི་ཨ་ནི་གནང་རོགས་གནང་ཟེར་ཡ་ཅིག་འདུག་བྱས་ནས་འབོད་སྐུལ་ཞུ་གི་ཡོད། ད་དེ་སྨན་ཁང་ནང་ལོགས་རྒྱུན་རིང་པོ་ཅིག་ལས་ན་དེ་ནི་ཁོ་རང་ཚོ་ད་བད་ཀན་སྨུག་པོ་རབ་ཅིག་འདུག་བྱས་བྱས་ནས་ན་ཚ་ཅིག་གི་ཐོག་ནས་ཡང་འདས་གྲོངས་འདུག་བྱས་ཕྱིན་པ་སོགས་ཅིག་གནས་ཚུལ་གོ་ཡོང་གི་འདུག་དེ་འདྲའི་སོང་དུས་སྒང་ལ་ཡང་ཁོ་རང་ཅིག་ནང་མི་ལྟོས་བཅས་རེད། དེ་ཚོ་ཚང་མ་ད་སྐྱེ་དམན་ལྷག་ཤག་ཕྲུ་གུ་དེ་ཚོ་དེ་འདྲའི་ཁ་ཤས་འདུག་དེ་འདྲའི་སོང་དུས་སྒང་ད་ཁོ་རང་ཚོ་ནང་མི་སོགས་ཀྱི་སྟེང་ཞེ་དྲག་གི་སྡུག་བསྔལ་དང་བཅས་བྱས་ནས་མྱ་ངན་ཞེ་དྲག་ཁུར་བྱས་བསྡད་འདུག་དེ་འདྲའི་སོང་དུས་ཁོ་རང་ནད་མནར་ཡ་རྒྱུན་ག་ལ་གང་འཚམ་རྒྱུན་རིང་པོ་ཅིག་འདུག་ཟེར་ནས་སྨན་ཁང་ནང་ལོགས་ལ་ཡ་སྨན་ཁང་ནང་ལོགས་ལ་ཡ་འདུག་ཟེར་ལས་པའི་གི་གནས་ཚུལ་དེ་འདྲ་འདུག་དེ་འདྲའི་སོང་དུས་སྒང་ལ་ཡ་ད་ང་ཚོ་བློ་ཕམ་ཅིག་ལ་ཡ་ཨ་ནི་ཁོ་རང་ནེག་སི་ཊི་ཝི་ཛིཊ་ཁོ་རང་ཉི་མ་ཚེ་རིང་ཆ་བཞག་པ་ལྷག་བསམ་རྣམ་དག་གི་དངོས་གནས་དྲང་གནས་བོད་རེད་རྒྱ་གར་རེད་དེའི་ཐོག་ལ་ཡ་ཨ་ནི་ཁོ་རང་གི་འགན་དེ་ཆ་ཚང་མ་སོང་ན་ཕྱར་གྲུ་མཉམ་འདེགས་དང་ཐག་མཐུད་ཐག་ཆོད་འདུག་ཟེར་ནས་བྱུང་ཡོད་རེད། དེ་འདྲའི་སོང་དུས་ཡ་དེའི་ཐོག་ལ་ཡ་ངས་གསལ་བཤད་རྒྱས་པོ་བྱེད་མ་དགོས་ཙམ་འདུག་ཟེར་ནས་བྱུང་ཡོད། ད་ལྟ་ང་རང་ཚོ་དེ་ཡ་ནང་མི་ཁོ་རང་ཚོ་ནང་མི་ཚོ་ལ་ཡ་ཆ་བཞག་པ་ཡིན་ན་ང་ཚོ་ཀེམ་དགུ་གི་དམག་མི་ཚང་མ་འདུག་ཟེར་བྱས་ནས་ད་ཀེམ་ལྔ་དགུ་མི་ཡོད་རེད། འདི་འདྲའི་ཚོ་ཚང་མ་བྱས་ཏེ་རྐང་རེ་མ་སོང་ན་དྭང་གསུམ་ཚོགས་པའི་ངོས་ནས་ད་ཁོ་རང་ཚོ་ནང་མི་ཐོག་ལ་ཡ་གནོད་སྐྱོན་ང་རང་ཚོ་གི་གང་ཐུབ་ཐུབ་རུ་མ་སོང་ན་ཁོ་རང་ཚོ་དཀའ་ངལ་འཕྲད་པ་དེ་བྱས་ཏེ་ས་གནས་རང་ལ་ཀེམ་བདུན་པ་ལ་ཆ་བཞག་ན་ང་ཚོ་རྒྱུན་ལས་གཉིས་ཙམ་ཞིག་འདུག་ཟེར་ནས་གཏན་འཇགས་འདུག་ཟེར་ཡོད་རེད། དེ་འདྲའི་སོང་དུས་སྒང་ལ་ང་ཚོ་ཁོ་རང་ཚོ་ཐོག་ལ་ཡ་མུ་མཐུད་ནས་ཨ་ནི་དཀའ་ངལ་ག་རེ་ཡོད་པ་ཡིན་ན་ང་ཚོ་དྭང་གསུམ་ཚོགས་པ་ངོས་ནས་ཕྱར་གྲུ་མཉམ་འདེགས་བྱེད་ཡག་གི་ཐོག་ལ་ཡ་ཆོད་སེམས་བརྟན་པོ་ཡོད། དེ་འདྲའི་སོང་དུས་སྒང་ལ་མ་འོངས་ལ་ཡ་དེ་འདྲའི་བཟོ་འདྲའི་གནས་ཚུལ་བྱུང་བ་ཚང་མ་ལ་ཡ་གཅིག་མཚུངས་ཅིག་ཡོང་བའི་གི་ཚང་མས་གི་ཐུགས་སྣང་གནང་རོགས་གནང་ཟེར་ཞུ་བ་ཡིན། དེ་རིང་ང་ཚོ་དེ་ཡ་ས་གནས་ཀྱི་ད་ཕུང་པོ་མེ་སྲེག་སྐབས་ལ་ཡ་ཨ་ནི་ས་གནས་ཀེམ་ཁག་དགུ་རེད། ད་ནང་བཞིན་ཁ་ཐོག་རེད་བྱས་ནས་ཕལ་ཆེར་ང་རང་ཚོ་དྭང་གསུམ་གྱི་མི་200་ཟིན་མ་ཟིན་ཅིག་ང་ཚོ་དེ་འབྱོར་བསྡད་ཡོད་རེད། ཀེམ་བདུན་པ་རང་དེ་ཆ་བཞག་པ་ཡིན་ན་མི་མང་ཆ་ཚང་རུ་མ་འདུག་ཟེར་ནས་ཕེབས་ཤག་དེ་དུས་སྒང་ལ་ང་ཚོ་ཚོ་དྭང་གསུམ་ཀེམ་དགུ་ཐོག་ནས་ཕལ་ཆེར་མི་200་ཟིན་མི་ཅིག་འདུག་འབྱོར་བསྡད་ཡོད། དེ་འདྲའི་སོང་དུས་ཚང་མས་ཀྱི་སྤྲོ་བ་ཆེན་པོའི་ངང་ནས་འདུག་ཐོག་ལ་ཡ་དོ་སྣང་ཆེན་པོ་གནང་སོང་། ད་ནང་བཞིན་རྒྱ་གར་ཡང་ག་ལ་གང་འཚམ་ཅིག་འདུག་ཟེར་ནས་དཔོན་རིགས་གང་ག་ཕེབས་བསྡད་ཡོད་རེད། དེའི་ཐོག་ལ་ང་ཚོ་དེ་ཆ་ཚང་མ་སོང་ན་འགྲོ་སྟངས་ཤིག་སོང་འདུག་བྱས་ནས་བྱས་ཡོད་ཟེར་ནས་ཞུ་རྒྱུ་ཡིན། ནང་བཞིན་ང་ཚོ་དེ་རིང་འདི་གི་མཛད་སྒོ་འདི་མཛད་སྒོ་ཟེར་མཁན་གང་མ་རེད། ད་མྱ་ངན་གྱི་དུས་ཚོད་འདིའི་ཐོག་ལ་ཡ་ང་ཚོ་ད་ཅིག་གི་ཕྱི་གསལ་ནང་གསལ་བྱས་ནས་བཟོ་དགོས་དུས་སྒང་ལ་ཡ་ང་ཚོ་ད་ལྟ་གཞིས་གྲོང་དགུ་པ་ནང་ལོགས་ལ་ཡ་པར་པ་ཉི་མ་ལགས་ལ་ཡ་ང་ཚོ་ད་དེ་རིང་འདི་ཐོག་ལ་ཡ་ཨ་ནི་ཅིག་གནད་འགག་ཆེན་པོ་ཆགས་ཡོད་དེ། ཨ་ནི་འདིའི་ཐོག་ལ་ཡ་ཚང་མ་ཆ་ཚང་མ་སོང་ན་པར་རྒྱབ་བྱས་ནས་ང་ཚོ་འདུག་ཟེར་བྱས་ནས་གནང་རོགས་གནང་ཟེར་གྱི་ཞུས་པ་ནང་བཞིན་ཁོ་རང་འདུག་ཕེབས་བྱས་ནས་ཧ་ལས་དགོངས་ངོ་ནས་པར་འདུག་ཡག་པོ་ཞེ་དྲག་བསྐྱོན་སོང་། དེའི་ཐོག་ལ་ཉི་མ་ལགས་ལ་ཡ་བཀའ་དྲིན་ཆེ་ཟེར་ནས་ཞུ་རྒྱུ་ཡིན།